བཞུགས་སྒར་རྡ་རམ་ས་ལའི་ནང་ལ་ནང་ཆོས་གོ་སྒྲིག་ཚོགས་ཆུང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རབས་གཞོན་སྐྱེས་སེར་སྐྱ་ཕོ་མོ་སྟོང་ཕྲག་བརྒལ་བར་ཉི་མ་གཉིས་ཀྱི་རིང་ལ་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་གྱི་མཛད་རིམ་དབུ་འཛུགས་མཛད་ཡོད་པའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་ཁ་སང་ཕྱི་ཚེས་6་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་མི་རབས་ཚོར་དམིགས་བསལ་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་འདིའི་སྔོན་དུ། བོད་གཞུང་ཆོས་རིག་བཀའ་བློན་གཙོས་པའི་གཞུང་ཞབས་མི་སྣ་ཁག་དང་སེར་སྐྱ་མང་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདན་ཞུ་ཞབས་སོར་འཁོད་པའི་རྗེས་སུ། ཉེ་ཆར་བོད་མདོ་ཁམས་སྐྱེ་རྒུ་མདོར་རང་བཞིན་བྱུང་བའི་གནོད་འཚེའི་འོག་ལ་ཚེ་འདས་རྣམས་ཀྱི་ཞལ་དགུའི་མཆོད་འབུལ་སྨོན་ལམ་གྱི་མཛད་སྒོའི་ཚོགས་མགོན་དུ་ཕེབས་ཏེ། སྨོན་ལམ་མཆོད་འབུལ་གྱི་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། ད་རེས་བོད་མདོ་ཁམས་སྐྱེ་རྒུ་མདོར་ས་ཡོམ་གྱི་གོད་ཆག་གི་འོག་ལ་ཚེ་འདས་རྣམས་ལ་མཆོད་འབུལ་དང་། རང་ཁྱིམ་ཁ་བྲལ་བ་དང་རྨས་སྐྱོན་སོགས་ཀྱི་གོད་ཆག་གི་དཀའ་སྡུག་འཕྲད་པ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་པའི་མཆོད་འབུལ་སྨོན་ལམ་ཚོགས་ཆེན་འདིའི་ནང་ལ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གཙོས་པའི་རྡ་སའི་ནང་མཁན་སྤྲུལ་བླ་ཆེན་ཁག་དང་དགོན་སྡེ་ཁག་གི་གྲྭ་བཙུན། སེར་སྐྱ་མང་ཚོགས་བཅས་མི་གྲངས་སྟོང་ཕྲག་གཉིས་ལྷག་ཙམ་ཞིག་གིས་གདུང་ཤུགས་དྲག་པོས་སྨོན་ལམ་གསོལ་འདེབས་རྒྱ་ཆེ་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་གྱི་མཛད་སྒོ་དེ་དག་གྲུབ་པའི་རྗེས་སུ། རྡ་ས་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་དུ་བོད་མི་གཙོ་བོར་གྱུར་པའི་གཞོན་སྐྱེས་མི་རབས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ནང་ཆོས་གོ་སྒྲིག་ཚོགས་ཆུང་གིས་ཇི་ལྟར་གསོལ་འདེབས་ལྟར། འདི་ལོ་བསྐྱར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་1་ནས་2་ཀྱི་བར་ཉི་མ་གཉིས་ཀྱི་རིང་ལ། ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ཆོས་འབྲེལ་གྱི་མཛད་རིམ་ཐེངས་བཞི་པ་དེ་འགོ་འཛུགས་གནང་བ་དང་། ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་འདི་ནི་2007་གྱི་ལོ་ལ་འགོ་འཛུགས་གནང་བ་ནས་བཟུང་བོད་མི་གཙོས་པའི་གཞོན་སྐྱེས་མི་རབས་ཚོས་བོད་ཀྱི་ནང་པའི་ཆོས་ལ་དད་མོས་དང་སློབ་གཉེར་བྱེད་རྒྱུར་ཕན་རླབས་ཆེན་པོ་བྱུང་ཡོད་པ་རེད། དེ་ཡང་ནང་ཆོས་གོ་སྒྲིག་ཚོགས་ཆུང་གི་གཙོ་འཛིན་སྐུ་ཞབས་ཟླ་བ་ཚེ་རིང་ལགས་ཀྱིས་ལས་རིམ་འདིའི་སྐོར་ལ་གསུངས་གསལ། འདི་ཚོ་འདྲ་བོ་དེ་ང་ཚོའི་གི་དང་པོའི་གི་ལས་རིམ་འགོ་བཙུགས་དུས་ལ་ཡ་ད་གཞོན་སྐྱེས་ཡོང་བསྡད་མཁན་དང་། ད་ལྟ་ལོ་བཞིའི་རྗེས་ལ་ཡ་ད་ལོ་གསུམ་གྱི་རྗེས་ལ་བཟོ་ད་ད་ལྟའི་སྐབས་ལ་ཡོང་བསྡད་མཁན་བྱས་ན་ལོ་རེ་ནས་ང་ཚོ་གཞོན་སྐྱེས་སློབ་གཉེར་བྱེད་ག་མང་བ་ཡོང་མཁན་དེ་ཆགས་བསྡད་པ་དེ་ནི་རྒྱུ་མཚན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་འདི་ལྟ་བུའི་གི་ཨ་ནི་ནང་ཆོས་ཐོག་ལ་ཡ་ད་ནང་ཆོས་ཐོག་ལ་དོ་དབྱིངས་གནང་དགོས་བྱས་ནས་བཀའ་གནང་བ་དང་གཅིག་ལྷག་དོན་དུ་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་དུས་རྟག་ཏུ་གཟའ་ཉི་མ་དང་སྤེན་པ་ལ་ཡ་སློབ་ཚན་ཁྲིད་དགོས་པ་དང་གཉིས། ཨ་ནི་ལོ་ལྟར་བཞིན་སྐྱབས་མགོན་རིན་པོ་ཆེ་གི་ཐུགས་བརྩེ་ཆེན་པོའི་ཐོག་ནས་ད་ལྟ་ང་ཚོ་གཞོན་སྐྱེས་ཚོ་ལ་དམིགས་བསལ་བཀའ་ཆོས་གནང་དགོས་དང་གསུང་ཆོས་གནང་དགོས་དང་འདི་ཚོ་གི་ཐོག་ནས་ཏན་ཏན་དབྱིངས་འཕར་ནས་དོ་སྣང་བྱེད་མཁན་ཆེ་རུ་ཞེ་པོ་ཅིག་ཕྱིན་བཞག་བསམ་གྱི་འདུག། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ངོ་སྤྲོད་ཀྱི་གསུང་ཆོས་དབུ་འཛུགས་མ་གནང་བའི་སྔོན། མཛད་སྒོའི་ཐོག་ལ་བོད་མི་རྒན་གཞོན་སེར་སྐྱ་ཕོ་མོ་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱན་སྔར་རིགས་ལམ་གྱི་རྟགས་གསལ་ཇི་ལྟར་ཞུས་པར། མགོན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་ནང་ཆོས་དོན་གཉེར་བ་ཚོ་ལ་བསྔགས་བརྗོད་ཆེན་པོ་གནང་བ་དང་འབྲེལ། ནང་ཆོས་ངོ་སྤྲོད་དངོས་གཞི་དབུ་འཛུགས་ཀྱང་གནང་མཛད་ཡོད་པ་རེད། བར་སྐབས་ད་ཅིག་ང་རང་ཚོའི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཅིག་སོ་སོ་ནང་ཆོས་ལ་ཡང་དད་པ་ཡོད་མཁན་ཅིག་དང་དོ་སྣང་ཡོད་མཁན་ཅིག་ཡིན་ན། ད་ཡིན་ངེས་པར་དུ་ནང་ཆོས་སློབ་སྦྱོང་བྱ་བ་རེད། ཅེས་སྨོན་ལམ་རྒྱབ་བསྡད་ཡ་ཅིག་གིས་འདང་གི་ཡོད་མ་རེད། ཨ་ནི་ལར་ནས་ནང་པའི་ཆོས་ཀྱི་འགྲོ་སྟངས་འདི་སེམས་ལ་བཟོ་བཅོས་བརྒྱབ་ནས་ཨ་ནི་གང་ལྟར་བདེ་སྐྱིད་སྒྲུབ་ཡ་ཅིག་བཤད་ཀྱི་ཡོད་རེད་མ་གཏོགས། ཨ་ནི་སྨོན་ལམ་རྒྱབ་སྟེ་བདེ་སྐྱིད་སྒྲུབ་ཡ་ཅིག་ནང་ཆོས་ནང་ལ་གསུང་གི་ཡོད་མ་རེད། ང་ཚོས་ནམ་རྒྱུན་ཅིག་ཕྱག་མཆོད་འབུལ་འདྲ་བྱས་ཨ་ནི་ཅིག་རྟེན་མཇལ་ནས་སོ་སོའི་ནང་སྒོར་ཡིན་ནས་ཅིག་ཡིན་གཅིག་མིན་གཅིག་ཅིག་མཆོད་གཤོམ་ཅིག་བསྒྲིགས་བྱས་དེའི་མདུན་ལ་ཡང་སྨོན་ལམ་རྒྱབ་བྱས་བྱས་དེ་འདི་གི་དོན་དག་འགྲུབ་ཀྱི་ཡོད་བཟོ་འདྲ་ཅིག་འདི་མ་རེད་པ། སངས་རྒྱས་པའི་ཆོས་ཟེར་ཡ་དེ་བསམ་བློ་བཏང་ནས་སེམས་ལ་བསྒྱུར་བཅོས་བཏང་། དེའི་ཐོག་ནས་འཕྲལ་དུ་ཡིན་ན་ཡང་སེམས་ལ་བདེ་སྐྱིད་སྒྲུབ་ཡ་ཅིག་དང་། ཕུགས་རྒྱང་རིང་པོའི་ཆ་ནས་སེམས་ཀྱི་དྲི་མ་བག་ཆགས་དང་བཅས་པ་སྦྱོང་ཡ་ཅིག་གི་འགྲོ་སྟངས་དེ་འདྲ་ཞིག་མ་རེད། མཐའ་དོན་དུ་ནང་ཆོས་གོ་སྒྲིག་ཚོགས་ཆུང་གི་གཙོ་འཛིན་དང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་གསུངས་དོན་དུ། འདི་ལོ་ནང་ཆོས་ངོ་སྤྲོད་ཐེངས་བཞི་པ་འདིའི་སྐབས་སུ། མཐོ་རིམ་སློབ་གྲྭ་ཁག་40་ལྷག་ཙམ་དང་ས་གནས་ཁག་30་ཙམ་དང་། དེ་བཞིན་རྒྱལ་ཁབ་བཞི་ཙམ་ནས་ནང་ཆོས་དོན་གཉེར་བ་ཁྱོན་བསྡོམས་མི་གྲངས་3000་ལྷག་ཙམ་ཞིག་གིས་ཆེད་བཅར་ཞུས་ཡོད་པ་རེད། ཕྱི་རོལ་པ་དག་ལ་དགོན་ནི་སྐྱབས་འགྲོའི་སྒོ་ནས་དབྱེ་བ་ཕྱེ་འདུག་གལ་སྲིད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས། རྒྱ་ནག་གི་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ། སློབ་ཕྲུག་གིས་དམངས་གཙོ་དོན་གཉེར་བའི་ལས་འགུལ་ཐོག་དྲག་གནོན་བྱས་ཏེ་མི་ལོ་21་འཁོར་བའི་དུས་དྲན་གྱི་སྔ་ནུབ། ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་ལག་ཏུ་སྦྱར་ཡིག་སྣ་ཚོགས་འཁྱེར་ཏེ། རྒྱ་ནག་གི་ནང་ལ་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པ་དང་། དེ་བཞིན་དམངས་གཙོའི་རང་དབང་དགོས་པའི་སྐད་འབོད་བྱས་ཏེ། ཁྲོམ་གཞུང་གི་ནང་ལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། ད་རེས་ཉེ་ཆར་ཧོང་ཀོང་གི་ནང་ལ་མི་མང་བརྒྱ་ཕྲག་མང་པོས་ཆར་ཞོད་ཆེ་བའི་གནམ་གཤིས་ལ་འཛེམ་མེད་ཀྱི་ཐོག་ནས་གྲོང་ཁྱེར་གྱི་ཁྲོམ་གཞུང་གི་ནང་ལ་ཞི་བའི་གོམ་བགྲོད་བྱས་ཏེ། 1989ལོའི་ཕྱི་ཟླ་6པའི་ཚེས་4ཉིན་མོ། རྒྱ་ནག་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དམངས་གཙོ་དོན་གཉེར་བའི་སློབ་ཕྲུག་གི་ལས་འགུལ་ཐོག་རྒྱ་ནག་གཞུང་གིས་གདུག་རྩུབ་ཆེ་བའི་དྲག་གནོན་བྱས་ཏེ་ལོ་ངོ་21འཁོར་བའི་དོན་རྐྱེན་དེ་ལ་དྲན་གསོ་བྱས་ཡོད་པ་རེད། ལོ་རེའི་དུས་དྲན་གྱི་ཉིན་མོ་འདི་ནི་རྒྱ་ནག་གི་ནང་རྒྱལ་སྤྱིའི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་བྱེད་པའི་ཧོང་ཀོང་གི་མཐུན་ཚོགས་ཀྱིས་གོ་སྒྲིག་བྱས་ཡོད་པ་རེད། ཧོང་ཀོང་གི་མི་མང་ཚོས་རྒྱ་ནག་གི་ནང་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཏེ། རྒྱ་ནག་གི་ཆབ་སྲིད་ལྡོག་ཕྱོགས་པ་ལིའུ་ཞའོ་པོ་དང་། ཐང་ཚུ་རེན་སོགས་ཀྱི་མིང་བྲིས་པའི་སྦྱར་ཡིག་འཁྱེར་ཏེ་སྐད་འབོད་བྱས་ཡོད་པ་རེད། ཧོང་ཀོང་གི་ཞི་བའི་སྤྱི་འབངས་ཅིང་ཚང་གིས་ཧོང་ཀོང་གི་མི་མང་ཚོས་རང་གི་རང་དབང་ཐོབ་ཐང་དེ་ནམ་ཡང་བློས་གཏོང་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། 我哋作為香港人，希望為到 ཧོང་ཀོང་གི་ཞི་བའི་སྤྱི་འབངས་ཤིག་ཡིན་པའི་ཆ་ནས་ངས་རྒྱ་ནག་གི་ནང་ལ་མི་མང་ཐེར་འབུམ་གཅིག་ལྷག་ཙམ་གྱི་དམངས་གཙོའི་ཐོབ་ཐང་གི་ཆེད་དུ་འཐབ་རྩོད་དེ་ལ་རོགས་རམ་བྱེད་ཐུབ་པའི་རེ་འདུན་བྱེད་ཀྱི་ཡོད། ཧོང་ཀོང་གིས་ང་ཚོའི་རྩ་འཛིན་གྱི་ལྟ་བ་དེ་ནམ་ཡང་བློས་གཏོང་མི་བྱེད་པའི་རང་གཤིས་དེ་གཅེས་འཛིན་བྱེད་ཀྱི་རེད། ད་རེས་རེས་གཟའ་སྤེན་པ་ཕྱི་ཚེས་30ཉིན་མོ་ཧོང་ཀོང་མཐུན་ཚོགས་ཀྱི་ཚོགས་མི་13གྱིས་གྲོང་ཁྱེར་གྱི་དབུས་ཕྱོགས་ཐང་ཆེན་གྱི་ཐོག་ལ་རང་དབང་ལྷ་མོའི་སྐུ་བརྙན་ཅིག་བཞེངས་འཛུགས་བྱས་པའི་རྐྱེན་གྱིས་ཁོང་ཚོ་འཛིན་བཟུང་བྱས་ཡོད་པ་རེད། ཧོང་ཀོང་མཐུན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་ལི་ཆིའུ་ཡན་གྱིས་རྒྱ་ནག་གི་ནང་དམངས་གཙོའི་རང་དབང་ཐོབ་རྒྱུའི་ཆེད་དུ་ང་ཚོས་འཐབ་རྩོད་མུ་མཐུད་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། You know, of course, the economy had improved, but there's རྒྱ་ནག་གི་ནང་ལ་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་ཀྱང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་རྒྱ་ནག་གཞུང་གི་སྤྱོད་ཚུལ་དེ་མར་རྒྱས་ཕྱིར་བཤིག་བྱེད་བཞིན་པ་འདི་ནི་ངོ་ཚ་བའི་གནས་ཚུལ་ཞིག་རེད། On regression. རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ལིའུ་ཞའོ་པོ་རྒྱལ་ཁབ་ཀྱི་སྲིད་དབང་ལ་གནོད་སྐྱོན་གཏོང་ཐབས་བྱས་པའི་དོགས་གཞིའི་ཉེས་འཛུགས་ཀྱི་འོག་ལོ་11གི་བཙོན་འཇུག་ཉེས་ཆད་བཏང་ཡོད་པ་དང་། དེ་བཞིན་ཐན་ཙུ་རེན་གྱིས་2008ཀྱི་ལོ་ལ་ཟི་ཁྲོན་ཞིང་ཆེན་གྱི་ནང་ལ་ས་ཡོམ་གྱི་གནོད་འཚེའི་འོག་ཚེ་སྲོག་ཤོར་བའི་ཕྲུ་གུ་བྱིས་པའི་མིང་གཞུང་ལོ་རྒྱུས་ཕྱོགས་བསྡུས་བྱེད་པའི་སྐབས་སུ་ཁོང་གི་ཐོག་ལ་ཡང་རྒྱལ་ཁབ་ཀྱི་སྲིད་དབང་ལ་གནོད་སྐྱོན་གཏོང་ཐབས་ཀྱི་ཉེས་འཛུགས་འོག་ལོ་5འི་བཙོན་འཇུག་གི་ཉེས་ཆད་བཏང་ཡོད་པ་རེད། འོན་ཀྱང་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་སྐུ་ཞབས་ལི་ཡིས། དེང་སྐབས་རྒྱ་ནག་དེ་བཞིན་འཛམ་གླིང་གི་ནང་ལ་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་དཔལ་འབྱོར་གཙོ་ཆེ་བ་བྱས་ཏེ། འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་རྩ་ཆེའི་རིན་ཐང་དེར་སྣང་ཆུང་བྱས་པ་དང་། རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐ་ཞན་ཡོད་པ་དེ་དྲི་ངན་ས་འོག་སྦས་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། And to defend this very basic universal value. དེར་བརྟེན་ཧོང་ཀོང་གི་མི་མང་ཚོས་1989ལོའི་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དམངས་གཙོ་དོན་གཉེར་བའི་ཐོག་ལ་དྲག་གནོན་བྱས་པའི་འདས་པའི་གནས་ཚུལ་དེ་ལས་ལྷག་ཙམ་དམར་པོའི་རིང་ལུགས་ཀྱི་རྒྱལ་ཁབ་རྒྱ་ནག་གི་ནང་ལ་དེང་སྐབས་དམངས་གཙོའི་རང་དབང་ཐོབ་ཐང་རྩོད་ལེན་གྱི་གནས་སྟངས་ལ་བཟང་ཕྱོགས་ཀྱི་ཡར་རྒྱས་མེད་པའི་གནས་སྟངས་འདིའི་ཐོག་ལ་ཧོང་ཀོང་གི་མི་མང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད།